རྣམ་པ་ཚང་མ་སྐུ་ཁམས་བཟང་། ད་ཡུ་ཊུབ་ཐོག་ནས་གཏམ་བཤད་མ་བྱས་པ་བྱས་ནས་རྣམ་པ་ཚོ་ཡུན་རིང་འགྲོ་སོང་། དེ་ནས་ད་འདི་བར་ཉེ་ཆར་བྱས་ན་ཉི་མ་གསུམ་བཞི་ལྔ། ད་རེས་ཉི་མ་ལྔ། འོ་དེ་བར་ཏོག་ཙམ་ན་སོང་། དེ་འདྲ་སོང་ཙང་། ན་ནི་ད་རེས་ཡིན་ན་ཞོགས་པ་ནི་ཡག་པོ་ཅིག་དྲག་མི་འདུག་དེ་ཙང་དྲག་མི་འདུག་ན་ཟེར་ཡང་རྣམ་པ་ཚོ་ཞེད་སྣང་ཚ་པོ་དེ་འདྲ་གང་ཡང་མ་རེད། ཆམ་པ་འདྲ་བོ་ཅིག་ན་ཅིག་ཆམ་པ་ན་དུས་ནང་ལྷོད་ལྷོད་བྱས་སྡོད་འདུག་ཡོད། ཆམ་པ་ནང་གཟུགས་པོ་དེ་གྲོངས་སོང་ན་དེ་ཉིད་ད་ག་ལོག་གི་ཕྱིར་ཤུགས་ཆེན་པོ་ན་ཡི་འདུག་ད་ཅི་ཆམ་པ་ཟེར་ཡང་མཐོང་ཆུང་བྱེད་ཡ་མི་འདུག་ཀོ་རོ་ན་བྷ་རེ་སི་གི་ང་ཚོ་མི་འབུམ་མང་པོ་ཞིག་བསད་སོང་། དེ་ཆམ་པ་ཅིག་རེད། ཆམ་པ་ཞེ་དྲག་པ་ཅིག་རེད། དེ་འདྲ་སོང་ཙང་སོ་སོ་ན་ཅན་འདུག་བྱས་ནས་ཉི་མ་ཁ་ཤས་ཅིག་ཨོ་ཆམ་པ་ཅིག་ན་སུ་འདུག་བྱས་སྡོད་འདི་ཡོད་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། སྡོད་ནས་ད་ནངས་ཞོགས་པ་ཆུ་ཚོད་8་པ་གཡས་གཡོན་དེ་འདུག་བྱས་ཅིག་ལྟ་དུས་དྲ་རྒྱ་སྒང་ལ་གནས་ཚུལ་ཛ་དྲག་ཞེ་པོ་ཅིག་འགྲོ་འདི་ཤག་ད་ག་རེ་རེད་བསམ་སྟེ་བཟོ་བཟོ་དང་འདུག་ཅེས་སྡོད་འདི། ཁར་ཁ་ཐུག་བརྙན་ཅིག་བཟོ་རྣམ་པ་ཚོར་ཅིག་ཕུལ་གྱི་དྲན་སོང་། ཡིན་ནའང་དེ་འདྲ་གི་ཁ་ཐུག་ཀ་ར་ཁོ་མ་སོང་། ད་གང་ལྟར་ཀྱང་ག་རེ་རེད་ཟེར་བ་ཡིན། ད་ནངས་ཞོགས་པ་ཆུ་ཚོད་8་པ་དང་ཕྱེད་ཀའི་གཡས་གཡོན་ནང་ག་རེ་ཟེར་ན་ཨ་མེ་རི་ཀ་ནང་ལོགས་ཡིན་ན་མཚན་མོ་གི་ཆུ་ཚོད་8་དང་ཕྱེད་ཀ་དེ་རེད་འདུག་ཨ་རི་གི་རྒྱལ་ས་ཕོ་བྲང་དཀར་པོ་ཡོད་ས་གི་ཝ་ཤིང་ཊོན་ཌི་སི་ཟེར་གི་དེའི་ནང་ལོགས་ཀྱི་ད་ཧིལ་ཊོན་ཟེར་ད་ལྟ་མགྲོན་ཁང་ཆེན་པོ་དེའི་ནང་ལོགས་ནང་ཁོ་ཚོ་དེ་བཏང་སྡོད་འདུག་ཐུགས་སྤྲོ་བཏང་ཟེར་ནི་མི་འདུག་ད་གང་ལྟར་ཝ་ཤིང་ཊོན་གྱི་གསར་འགོད་པ་དེ་ཚོ་གི་ལྷན་ཚོགས་ཟེར་ནི་མི་འདུག་དེ་འདྲ་གི་དགོང་ཚོགས་ཀྱི་འདུག་ཅེས་ཚོགས་འདིའི་ཐོག་ནང་ད་སུད་སི་དྲ་རྒྱ་ཞེ་དྲག་ཤང་གི་འདུག་ཅེས་འདོད་འདུག་དེ་སྡོད་ཀྱི་སྐབས་དེ་ལ་ཡ་དེ་ནས་ཕྱི་ལོགས་ནས་མི་གཅིག་ངར་ངར་ཤུགས་ཤུགས་བྱས་ལྷག་བྱས་ནས་ཨ་ནི་ག་རེ་བྱས་ཟེར་ན་ནང་ནས་ཡ་མ་ཐག་སྔོན་ནང་ལོགས་ནང་ཨ་ནི་གོ་མཚོན་བེད་སྤྱོད་བཏང་ནས་བྱེད་དགོས་ཐུག་འདུག་ད་མི་དེ་ག་འདྲ་བྱུང་འདུག་ཟེར་ངས་རྣམ་པ་ཚོ་ནང་ནས་ཨོ་བརྙན་ཅིག་བསྟན་ཡ་ཡིན་ན་ད་འདུག་ཅེས་འདྲ་བཤད་འདོད། Obviously, shall I post it as soon as he passed down that? 18, go for འདི་བརྙན་འདིའི་ནང་ལོགས་ནང་འདི་འཕུར་འགྲོ་སོང་ཁོ། ཨོ་ད་གང་ལྟར་མི་དེ་ཨོ་འདུག་ཅེས་ངར་ངར་ཤུགས་ཤུགས་ཡར་རྒྱུག་ཡོང་འདུག་རྒྱུག་ཡོང་། གང་ལྟར་ཀྱང་དེ་ལ་ཞིབ་འཇུག་བྱས་དུས་མི་དེ་གི་ལག་ཏུ་ནང་ལོགས་ནང་མེ་མདའ་རིང་ཐུང་གཉིས་དང་ཨ་ནི་སྐེད་པ་ལ་གྲི་ཁ་ཤས་ཅིག་ཁོར་འདུག་བཙུགས་ཡ་འདུག་ད་དེ་མི་དེ་ག་འདྲ་ཅིག་རེད་ཤག་ཟེར་ཁོ། ཨ་ནི་ཨ་མེ་རི་ཀ་གི་ལྷོ་ཕྱོགས་ཤོག་ལོ་གི་མ་ལ་ཀ་ལི་ཧྥོར་ནི་ཡ་གི་སློབ་གྲྭ་ཅིག་ནང་ལ་ཐོན། སློབ་གྲྭ་དེའི་ནང་ལོགས་ནང་ཁོ་དེ་རེད་འདུག་ཨོ་ག་ལོག་ཅིག་བཟོ་རྩིས་རིག་གནས་ནང་ལོག་གི་མ་ལ་ཅ་ལག་དེ་འདྲ་གི་བཟོ་ཡ་གི་དེ་འདྲ་གི་སློབ་གྲྭ་ཅིག་ནང་ཐོན། དེ་ནས་ངའི་ཡིག་ཆ་ནང་ལོགས་ནང་ཁོ་ག་རེ་ལོག་གི་ཅིག་རེད། ཏིས་ཅིག་ཨ་ནི་ཨ་མེ་རི་ཀ་གཞུང་གི་ད་དཔོན་པོ་ཁ་ཤས་ཅིག་ནི་ཁོ་ཀུན་སློང་དྲག་པོ་བཞེངས་ཡིན་ཚར། དེའི་ཆ་ནས་ཁོ་ད་རེས་ངར་ངར་ཤུགས་ཤུགས་བྱས་དེ་ནང་ལོགས་ནང་དཔོན་པོ་ཁ་ཤས་ཅིག་ད། ཨོ་བསད་བྱ་དགོས་གཏུབ་བྱ་དགོས་རྡུང་བྱ་དགོས་བསམ་དེ་འདྲའི་གི་ཚོར་བ་འཁོར་ནས་ད་ཁོ་འདུག་སེ་བྱས་སླེབས་འཇོག་ཡིན་པ་དེ་ཨ་ནི་ད་དེ་གི་ཆ་ནས་ཏོག་ཙམ་ད་གནས་ཚུལ་ཏོག་ཙམ་གསལ་པོ་ནས་ཅིག་འགྲོ་འདི་བྱ། ཡིན་ན་ད་ལྟ་ཁ་གསལ་གཙང་མ་གཙང་རྐྱང་ཅིག་ད་ཆགས་མི་འདུག་ག་རེ་ཟེར་ན་ད་མི་དེ་སང་ཉིན་ཁྲིམས་བཤེར་བྱས་ནས་ནི་སང་ཉིན་ཕྱིར་གནས་ཚུལ་དེ་ཕྱིར་བསྒྲགས་བྱེད་ཡ་རེད་ཤེས་མ་གཏོགས་ད་རེས་ཀྱི་གང་གི་སྐད་ཆ་དྲི་བྱ་རྒྱུ་དང་ཉེན་རྟོག་པ་དང་དེ་ཚོ་དྲི་བྱ་རྒྱུ་དེ་ཙམ་ཅིག་ཁ་གསལ་འདོན་ཐུབ་མི་འདུག་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། དེ་འདྲ་སོང་ཙང་གང་ལྟར་ཀྱང་མི་འདི་དང་ཉེན་རྟོག་པ་དེ་ཚོ་ཕན་ཚུན་ཕར་ཚུར་མེ་མདའ་རྒྱག་རེས་ན་བྱེད་ཡ་གི་དེའི་གི་བརྒྱུད་རིམ་དེའི་གི་ཁྲོད་དུ་ནང་ལོགས་ནང་ཨ་ནི་ཅི་ཧིལ་ཊོན་ཟེར་གི་ད་མགྲོན་ཁང་སྐད་གྲགས་ཆེན་པོ་དེའི་ནང་ལོགས་ནང་ཟིང་ཆ་ག་རེ་ཁུར་ཡོད་དེ་ད་རྣམ་པ་ཚོ་ང་ཚོ་ཅིག་ལྟ་ཡིན་ད། མི་འདི་གི་མེ་མདའ་གི་སྒྲ་བརྗོད་ཚར་རེད། དེ་ནི་ཅི་ད་མགྲོན་ཁང་ཆེན་པོ་ཟེར་ན་མི་འདུག་ད་དེའི་གི་ཕྱི་ལོགས་ནང་ལོགས་གི་རྣམ་པ་ག་འདྲ་ཅིག་ཡོད། ནང་ལོགས་ཀྱི་རྣམ་པ་ག་འདྲ་ཅིག་ཡོད། དཔོན་རིགས་དེ་ཚོའི་རྣམ་པ་ག་འདྲ་ཅིག་ཡོད། བདེ་སྲུང་མི་སྣ་དེ་ཚོའི་རྣམ་པ་ག་འདྲ་ཅིག་ཡོད། ཞབས་ཕྱི་བ་དང་དེའི་ནང་སྐུ་མགྲོན་དེ་ཚོའི་རྣམ་པ་ག་འདྲ་ཅིག་ཡོད། ད་དེ་ཚང་མ་དང་ང་ཚོས་ལྟ་ཡ་ཡོད་ཅིག་ཆགས་འདི་བྱས་ཟེར། ད་ཐོག་མའི་གི་ཆ་ནས་ང་ཚོ་ཕྱི་ཡི་གི་རྣམ་པ་ཅིག་ལྟ་བྱས་ན་རེད་ཨ། ད་ཕྱི་ཡི་རྣམ་པ་དེ་ད་རྣམ་པ་ཚོ་གི་གཟིགས་དང་ང་ཚོ་བརྙན་མཉམ་དུ་ལྟ་བརྙན་འདི་སྐད་རེད། བརྙན་འདི་རེད་ཤག་ད་འདིའི་ཐོག་ལྟ་དུས་བརྙན་འདིའི་ཐོག་ལྟ་དུས་ནི་ང་ཚོ་ག་རེ་འདུག་ཟེར་བ་ཡིན་ན། ཕྱི་ལོགས་དངོས་གནས་དྲང་གནས་མཚན་མོའི་གི་ཡུལ་ལྗོངས་ཀྱི་ཁྲོད་དུ་ནང་ལོགས་ནས་དཔེ་ཞེ་དྲག་གི་དམ་དྲག་ཆེན་པོ་དང་བདེ་སྲུང་མི་སྣ་གི་ཆེ་བ་དང་ཁྱད་པར་དུ་ཛ་དྲག་གི་གློག་འོད་དམར་ཆེན་སྐུ་ཆེན་ཆོད་ཐུབ་ཡ་གི་དེ་འདྲའི་གི་ཁོར་ཡུག་ཅིག་ད་ང་ཚོ་ནང་མཐོང་ཡ་འདུག་བ། དེ་ད་དེ་ཚོ་གས་ཕྱི་ལོགས་ཀྱི་གནས་ཚུལ་དེ་བྱས། ད་ནང་ལོགས་ཀྱི་གནས་ཚུལ་ཡིན་ད། ད་ནང་ལོགས་ཀྱི་གནས་ཚུལ་དང་པོ་གཅིག་ང་ཚོས་སྐབས་དེ་དུས་ཀྱི་སུད་སི་ནང་ལོགས་ཕེབས་ཡོང་མཁན་གྱི་སྐུ་མགྲོན་ཁ་ཅིག་གི་གནས་ཚུལ་དེ་ཡིན་ད་དང་པོ། སྐུ་མདུན་ཆེ་ཁག་དེ་ཚོ་མེད་ད་ཆུང་ཁག་རེད་ཅིག On and thinner. Right now, people are still taking cover. You can see they have started to evacuate the cabinet secretaries and the president. ད་བརྙན་འདི་སྐད་དེ་གཟིགས་དང་རྣམ་པ་ཚོ་བརྙན་འདི་སྐད་གཟིགས་དང་། ད། དེ་ནང་ལོགས་ག་འདྲ་འདུག་འདི། ད་ཁོ་ཚོ་ཁོ་དེ་དུས་ནང་ལོགས་དངོས་གནས་དྲང་གནས་མདུན་ཅོག་གི་འོག་ནས་མར་གབ་ནས་དེ་ཉིད་དེའི་འོག་ནང་ལོགས་སྐད་བྱུང་ད་འདུག་བྱས་ནས་ད་སྡོད་ཡོད་འདུག་ད་ཤོ་པ་ཕོ་གཅིག་པོ་རེད་མི་འདུག་བུད་མེད་དེ་ཚོ་ནི་འདི་འདྲ་བྱས་སྡོད་ཡོད་འདུག་ད་བཟོ་བཟོ་བྱས་སྡོད་ན་དེ་རེད། ད་དེ་མ་ཚད་ད་ལྟ་ད་ཨ་རི་གི་ཆེས་མཐོའི་མི་སྣ་གལ་ཆེན་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཌོ་ནལ་ཊམ་གྱི་ལྕམ་སྐུ་ཞབས་ལབ་ཀྱི་མ་རེད། ད་ཁོང་རྣམ་གཉིས་ཀྱི་སྐབས་དེ་དུས་ཀྱི་གནས་སྟངས་ག་འདྲ་ཅིག་འོག་ནས་ཐོན་འདུག་ད་ད་རྣམ་པ་ཚོ་ད་དེ་ལྟ་ཡ་ཡིན། ད་ང་ཚོ་ད་ཡ་བདེ་འཇགས་མཐོ་ཤོས་ཅིག་ཡོད་ར། ད་དཔོན་པོ་ཆེ་བ་དེ་ཚོ་སྡོད་ཚར་གི་དེའི་ཐོག་ད་དེའི་ཐོག་ནང་ལོགས་ནས་དངོས་གནས་དྲང་གནས་དཔོན་པོ་དེ་ཚོ་གི་རྣམ་པ་ག་རེ་བྱུང་སོང་། བདེ་སྲུང་མི་སྣ་དེ་གསུང་ཆོས་འབྲེལ་དང་ག་འདྲ་བྱུང་སོང་། འོ་དེ་སྐད་འདྲི་ཅིག་ལྟ་ཡ་ཡིན་ད་མཉམ་དུ། ད་འདི་དངོས་གནས་དེ་རེད་འདུག་ད། དེ་གི་རྒྱ་གཞུང་ནང་ལོགས་ནང་གསར་ཁང་དེ་ཚོ་ནང་གནས་ཚུལ་དོན་སྟངས་ལྟ་བ་ཡིན་ན། ད་ཁོ་ཚོས་དེའི་རྗེས་སུ་ནང་ལོགས་ནང་ཨ་ནི་ཨ་རིའི་སྲིད་འཛིན་རེད། སྲིད་འཛིན་གྱི་ལྕམ་སྐུ་ཞབས་རེད། དེ་མི་ཚད་ཀྱི་ད་ནང་སྲིད་བཀའ་བློན་ཟེར་ན་མི་འདུག་ད་དེ་འདྲ་གི་ཆེས་མཐོའི་མི་སྣ་ཁ་ཤས་ཅིག་དེ་གས་ཚང་མ་དེ་ཨ་ནི་ཁོ་ཚོས་སྲུང་སྐྱོབ་སྤྲད་ཡོད་གང་རེད་མེད། ད་གང་ལྟར་སྐྱོན་ཤོར་བ་ཅིག་བདེ་སྲུང་མི་སྣ་ཅིག་ལ་ཨ་ནི་མེ་མདའ་ཕོག་ཡོད་རེད། མེ་མདའ་ཕོག་ན་ཡང་ག་རེ་ཟེར་མེ་མདའ་བཀག་ཡག་གི་ད་ག་ལ་ནི་ཁྲབ་ལབ་མ་རེད། འོ་ད་དེ་གྱོན་ཡག་གི་བཀའ་དྲིན་ལ་བརྟེན་ནས་དེ་ཉིད་སྲོག་ལ་ཉེས་སྐྱོན་ཐེབས་ཡོད་མ་རེད་ཟེར། ད་འདུག་སེ་བྱས་ནས་དོན་ལྷག་འདུག་ཡོད་རེད་ཟེར། ད་འདུག་སེ་བྱས་ནས་རྣམ་པ་ཚོ་ད་དྲ་རྒྱ་གི་ཐོག་ནང་འདི་འདྲ་གསལ་འདི་བཞག་ཟེར། གང་ལྟར་ཀྱང་ང་ཚོས་ད་ལྟ་མཐོང་དང་མཐོང་བཞིན་པ་དང་ལྟ་དང་ལྟ་བཞིན་པའི་གི་གནས་ཚུལ་དེ་གས་འབྲེལ་ཏེ་ཨ་ནི་ད་ནངས་ཞོགས་ཀའི་ཆུ་ཚོད་8་དང་ཕྱེད་ཀའི་ཐོག་ནང་ཨ་རི་གི་རྒྱལ་ས་ཝ་ཤིང་ཊོན་གི་ཌི་སི་དེའི་ནང་ལོགས་མགྲོན་ཁང་སྐད་གྲགས་ཆེན་པོ་ཧིལ་ཊོན་ཟེར་བ་དེ་གསོལ་མགྲོན་ཁང་ཧིལ་ཊོན་གི་ནང་ལོགས་བྱུང་བཞིན་འཇུག་གི་ད་འདུག་སེ་བྱས་གནས་ཚུལ་ཅིག་རེད། དེ་འདྲ་སོང་ཙང་རྣམ་པ་ཚོ་ད་གང་ལྟར་མི་དེ་གི་མེ་མདའ་གཅིག་གཉིས་དེ་བརྒྱབ་ཡོད་གི་དེའི་སྒྲ་ལ་བརྟེན་ནས་གང་ལྟར་ཝ་ཤིང་ཊོན་ཁོ་ནང་ཟིང་ཆ་ཆེན་པོ་དེ་འདྲ་ཅིག་ག་རེ་བྱས་སྣང་བ་རེད། ག་འདྲ་ཆགས་པ་རེད། ད་དེའི་ཐོག་ནས་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། དེ་ནང་ལོགས་ཆེ་བ་ཡིན་ན་འདྲ་ཆུང་བ་ཡིན་ན་འབྲིང་བ་ཡིན་ན་ཚང་མའི་གི་ཚེ་སྲོག་དེ་ཞེ་དྲག་གི་སོ་སོ་སོ་རིན་ཐང་ཆེན་པོ་ལྟ་གི་ཡོད། དེ་ལ་བརྟེན་ནས་སོ་སོའི་གི་ཚེ་སྲོག་ཅིག་བྱས་ཡོང་བསམ་ཚང་མ་དངངས་སྐྲག་གནང་བ་དང་། ཚང་མ་ཞེད་སྣང་བྱེད་ཡ་དང་། མདོར་ན། དེ་ནང་ལོགས་ཀྱི་ཚང་མ་ཤི་ཡ་ན་ཤི་ཡ་ནི་ངས་ཤ་སྟག་ཅིག་འོ་ད་ང་ཚོ་མཐོང་ཐུབ་ཡ་ཡོད་རེད། གལ་སྲིད་ཤི་ཡ་ན་མ་ཤི་ཡ་ཡིན་ན་ཟིང་ཆ་དེ་ཁུར་དགོས་ཡ་ཡོད་མ་རེད། ཤི་ཡ་ན་ཤི་གི་ཡོད་སོང་ཙང་ཨ་ནི་ཟིང་ཆ་དེ་ཁུར་ཡ་རེད། དེ་འདྲ་སོང་ཙང་ཨ་ནི་ཅི་ཤི་ཡ་ན་དངངས་སྐྲག་བྱས་སྡོད་ཡ་ལས། ཨ་ནི་ག་རེ་བྱས་ནས་བླ་རྒན་དཀྱུས་མ་ན་ག་རེ་བཏང་འདོད་བྱུང་སོང་ཟེར་ན་ཤི་ཡ་ལ་དངངས་སྐྲག་བྱས་སྡོད་ཡ་ལས་འགྲོ་ཆས་ཀྱི་གྲ་སྒྲིག་བྱས་ནས་ཆོས་ཡག་པོ་ཅིག་བྱས་ན་ཡག་ཤོས་རེད། རྣམ་པ་ཚོར་མཇུག་སྡོམ་འདྲ་བོ་དེ་དེ་འདྲས་ཅིག་བརྗོད་མཚམས་འདིར་བཞག་ཡ་ཡིན། ཚང་མ་ནི་ཡ། ཨོ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཨ་ནི་སང་ཉིན་གནངས་ཉིན་ནི་དེ་ནི་བླ་རྒན་ཚང་ཚང་བཅར་ནས་ཨ་ནི་བརྗོད་གཞི་ཞེ་དྲག་པ་འགའ་ཤས་ཀྱི་སྟེང་དུ་འདུག་སེ་བྱས་ནས་སྐད་ཆ་རྡོག་རྡོག་བཤད་ཀྱི་ཡིན་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ཚང་མ་སླར་ཡང་དཀོན་མཆོག་གསུམ་བཀྲ་ཤིས་དཀོན་མཆོག་གསུམ་བྱིན་རླབས་འབྱུང་བར་ཤོག་ཟེར་ཞུ་ཡ་ཡིན།